ཨ་མི་རི་ཀའི་གྲོས་ཚོགས་གོང་མ་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་འདི་གཏན་འབེབས་གནང་ཡོད་པ་རེད། ཁྲིམས་ཡིག་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ཏཱ་ལའི་བླ་མའི་དགེ་རྩ་གཉིས་ལ་དབང་ཆ་ཡོད་པ་ལས། རྒྱ་ནག་གཞུང་གིས་འདིའི་ཐད་ཐེ་བྱུས་བྱས་པ་ཡིན་ན། ཨ་མི་རི་ཀའི་གཞུང་གི་ངོས་ནས་སྲིད་བྱུས་ཀྱི་ཐོག་ནས་འདིར་ངོ་རྒོལ་གནང་རྒྱུ་ཡིན་པ། ཁྲིམས་ཡིག་འདིའི་ནང་ལ་གཏན་འབེབས་གནང་ཡོད་པ་རེད། གཙོ་ཆེ་ཤོས་འདི་བོད་པ་ལ་ཆོས་དད་རང་དབང་དགོས་རེད། ཡང་སྲིད་ཐོག་ནས་ཨ་ནི་རྒྱ་ནག་གཞུང་ཐེ་བྱུས་བྱེད་ཆོག་གི་མ་རེད་མ་གཏོགས་བྱས་པ་ཡིན་ན་ཨ་ནི་ཉེས་པ་བཏང་གི་ཡིན་ཟེར་དེ་རེད། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་2019་འདི་བཞིན་ཕྱི་ཟླ་12་ཀྱི་ཚེས་21་ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་གནང་ཞིང་། སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་རྗེས་ཨ་རིའི་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཆགས་རྒྱུ་ཡིན་པ་རེད། ཁྲིམས་འཆར་འདི་ནི་དེ་སྔོན་བོད་ཀྱི་སྲིད་བྱུས་ཁྲིམས་ཡིག་2002་ཞེས་པ་དེར་ཁ་སྣོན་དང་ཚད་མཐོ་རུ་བཏང་པ་ཞིག་ཡིན་ཞིང་། ཁྲིམས་འཆར་འདི་གྲོས་ཚོགས་འོག་མའི་ནང་འདི་ལོའི་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་ནས་གཏན་འབེབས་ཟིན་པ་དང་། ཡིན་ཡང་གྲོས་ཚོགས་གོང་མའི་ནང་གཏན་འབེབས་མ་ཐུབ་པར་ཟླ་བ་ཁ་ཤས་ལུས་ཡོད་པ་རེད། ད་རེས་ཁྲིམས་འཆར་འདི་ཨ་རིའི་གཞུང་གིས་2021་ལོའི་སྔོན་རྩིས་འཆར་འབུལ་གྱི་ཁྲིམས་འཆར་ཁོངས་སུ་ཟླ་སྒྲིལ་གནང་སྟེ། གྲོས་ཚོགས་ནས་གཏན་འབེབས་གནང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཐེངས་འགའ་ཤས་ཆེད་ཕེབས་ཀྱིས། བོད་དོན་ཐད་ཀྱི་གལ་ཆེའི་ཁྲིམས་འཆར་འདི་གཏན་འབེབས་ཡོང་ཐབས་གནང་ཡོད་ལ། འདས་པའི་ཉིན་ཤས་རིང་ཝ་ཤིང་ཏོན་དུ་ཆེད་ཕེབས་གནང་ཡོད་པ་རེད། ཁྲིམས་འཆར་ཡིག་ཆ་འདིའི་ནང་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་གང་ཉིད་ཀྱི་སྐུ་ཚབ། ཡང་ན་མང་གཙོའི་ལམ་ནས་འོས་བསྡུ་བྱས་པའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་དགོས་རྒྱུ་བཅས་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མང་གཙོའི་ལམ་ལུགས་ཀྱི་འཛིན་སྐྱོང་ལ་རྒྱབ་སྐྱོར་གནང་རྒྱུ་སོགས་འཁོད་པ་འདི་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཨ་མི་རི་ཀའི་གཞུང་གིས་ངོས་འཛིན་ཞུས་པ་ཞིག་ཆགས་ཀྱི་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ངོས་འཛིན་གནང་གི་འདུག། བོད་མིའི་སྒྲིག་འཛུགས་ལ་ངོས་ལེན་ཡོད་པ། སྲིད་སྐྱོང་དེ་ཨ་ནི་བོད་མིའི་སྒྲིག་འཛུགས་པྲེ་སི་ཌེན་ཡིན་པ་ཆ་ཚང་ངོས་ལེན་བྱས་པ་འདི་གའི་ཆ་ཚང་བཀོད་ཡོད་རེད་ཅེས་ཞུས། ལས་དོན་འདིའི་ཐད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུ་གཏུག་གི་ལས་འགུལ་རིམ་པར་གནང་ཡོད་ལ། བུ་ཆུང་ཚེ་རིང་ལགས་ཀྱིས་བོད་དོན་དང་འབྲེལ་བའི་ཁྲིམས་འཆར་གལ་ཆེ་ཤོས་གྲས་སུ་ངོས་འཛིན་གནང་གི་འདུག་ལ། ཨ་རིའི་མི་སེར་ཡིན་པ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱང་། རང་ཉིད་གནས་ཡུལ་གྱི་གྲོས་ཚོགས་འཐུས་མི་རྣམ་པ་བརྒྱུད་ཞུ་གཏུག་གི་ལས་འགུལ་རིམ་པར་སྤེལ་ཡོད་པ་རེད། ཁྲིམས་འཆར་འདིའི་ནང་ཨ་རིའི་ཕྱི་སྲིད་ལས་ཁང་གི་བོད་དོན་འབྲེལ་མཐུད་པའི་ལས་འགན་ནུས་པ་ཆེ་རུ་བཏང་ནས། འཛམ་གླིང་ཡུལ་གྲུ་གཞན་དང་འབྲེལ་ལམ་བྱེད་པ་སོགས་ཀྱི་ཐབས་ལམ་བརྒྱུད། བོད་རྒྱ་གཉིས་ཀྱི་དབར་ལ། ཆ་རྐྱེན་གང་ཡང་མེད་པ་ཞེས་ཚིག་བརྗོད། ཕྱི་ལོ་2002་ལོའི་བོད་དོན་སྲིད་བྱུས་ཁྲིམས་ཡིག་ནང་མེད་པ་གསར་སྣོན་ཐོག་གྲོས་མོལ་འབྱུང་ཐབས་ཐད་ནུས་པ་གསར་པ་འདོན་དགོས་པའི་ནང་དོན་འཁོད་ཡོད་པ་རེད། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་དེ་ཤུགས་ཆེར་བཏང་ཞིང་འབྲེལ་མོལ་ལ་འབད་བརྩོན་བྱེད་ཡ་ཤུགས་ཆེར་རྒྱལ་སྤྱིའི་སྤྱི་ཚོགས་ལ་འབད་བརྩོན་བྱེད་ཡ་གཅིག་འདི་གཉིས་པ་དེ་ཆགས། གསུམ་པ་དེ་ལ། འདས་པའི་ལོ་དང་བཅུ་ཕྲག་མང་པོ་ནང་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་མིའི་སྤྱི་ཚོགས་ནང་བོད་ཕྱི་ནང་གཉིས་ཀའི་སྤྱི་ཚོགས་ནང་ལ་རོགས་དངུལ་ག་ལ་གང་འཚམ་ཅིག་གནང་བཞུགས། འདི་ད་ལྟ་བར་དུ་ཁྲིམས་ཐོག་ནས་གཏན་འབེབས་བྱས་བཞག་པ་དེ་ཐེངས་དང་པོ་ཆགས་ཡོད། ཨ་རིའི་གཞུང་གི་འགྲོ་ལུགས་ལྟར་ན་ཁྲིམས་འཆར་གང་ཞིག་ལག་བསྟར་གྱི་ཁྲིམས་ཡིག་ཞིག་ཆགས་པའི་རྗེས། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཀྱི་བཀའ་ལུང་ལྟར། རྒྱལ་ཁབ་ཀྱི་སྲིད་བྱུས་སུ་ལག་བསྟར་དགོས་ཀྱི་ཡོད་ལ། ལོ་འཁོར་མོའི་ནང་ཁྲིམས་ཡིག་དེ་དང་འབྲེལ་ནས་ལས་དོན་ཇི་ཞིག་སྤེལ་ཡོད་མིན་ཐད་གྲོས་ཚོགས་སུ་ལས་དོན་སྙན་ཐོ་ཡང་འབུལ་དགོས་ཀྱི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་རྒྱ་ནག་གཞུང་ལ་ཐེ་བྱུས་བྱེད་དབང་རྩ་བ་ནས་མེད་པ། ད་རེས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་2019་ནང་འཁོད་པ་འདི་ནི། ནུབ་ཕྱོགས་ཡུལ་གྲུ་ཞིག་གི་རྒྱལ་ཁབ་ཀྱི་སྲིད་བྱུས་སུ་གཏན་འབེབས་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་མདུན་ཐང་ནས། པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།